ད་དེ་ནས་མུ་མཐུད་ཞུ་ཡ་ལ། རྒྱ་ནད་ཀོ་རོ་ན་དེ་འཛམ་གླིང་ལ་རྒྱ་ནག་གི་ཆག་སྒོ་དང་ཉེན་ཁ་ག་ཚོད་བཟོ་གི་ཡོད་པ་གི་ད་ངོ་སྤྲོད་ཀྱི་ཁ་བྱང་འདྲ་པོ་ཅིག་གསལ་པོ་ཅིག་ཆགས་བསྡད་ཡོད་རེད། ཁ་བྱང་དེ་གི་འོག་ལ་རྒྱ་ནག་གིས་དུས་ཡུན་རིང་པོ་ལ་ཨ་རིས་གཙོས་པའི་རྒྱལ་སྤྱིའི་གི་འཕྲུལ་རྩལ་དང་ཚན་རིག་ཀུན་ཁྱེར། ད་རྒྱལ་སྤྱིའི་གཙུག་ལག་སློབ་ཁང་ཁག་ལ་གང་ལྟར་རྒྱ་ནག་གི་འཇམ་པོའི་སྟོབས་ཤུགས་དང་ངན་ཇུས་ཁྱབ་སྤེལ་བྱེད་ཡ་དང་ད་གསང་བ་ཀུན་ཁྱེར་བྱེད་ཡ། ད་དེ་འདྲའི་གི་གནས་སྟངས་མང་པོ་ཞེ་པོ་ཅིག་གི་རྒྱ་ནག་ལ། རྒྱ་ནག་གིས་འཛམ་གླིང་ལ་གང་ལྟར་འཛམ་གླིང་གི་ཤེས་རིག་དང་རང་དབང་ལ་ཆག་སྒོ་དང་ཉེན་ཁ་བཟོ་གི་ཡོད་པའི་ཆ་ནས། ད་རྒྱ་ནག་ལ་འཛམ་བུ་གླིང་གི་ད་ལྟའི་ཆ་ལ་ཕྱོགས་མང་པོ་ནས་ད་གདོང་ཐུག་བྱེད་དགོས་ཡ་གི་གནས་སྟངས་དེ་རྒྱལ་ཁབ་སོ་སོ་གི་བདེ་འཇགས་དང་ཁེ་ཕན་གྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་དང་མ་འོངས་པ་ཨ་རི་དང་རྒྱ་གར་གཙོས་པའི་རྒྱལ་སྤྱིའི་རྒྱ་ནག་ལ་གདོང་ཐུག་གི་ཁྲོད་ནས་བོད་དོན་ལ་བདེན་རྒྱབ་དང་། ད་རྒྱ་ནག་དམར་ཤོག་རྩ་རྫོགས་བྱེད་ཡག་གི་ཆེད་དུ་དངོས་སུ་དམག་འཁྲུག་མ་བྱུང་བ་ཡིན་ན་ལས་དེ་དག་དེ་ཚོ་རྒྱལ་ཁབ་དེ་ཚོ་གི་སོ་སོའི་ཁེ་ཕན་དང་འབྲེལ་བའི་ཐོག་ནས་རྒྱ་ནག་ལ་གདོང་ཐུག་གི་ཁྲོད་ལ་ང་ཚོ་ལ་བཟང་ཕྱོགས་ཀྱི་གོ་སྐབས་ཡོང་ངེས་པ་མ་ཟད། ད་ལྟ་མིག་མདུན་ལ་ང་ཚོ་གོ་སྐབས་ཆེན་པོ་ཅིག་ཡོད་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཨ་རི་གཙོས་པའི་རྒྱལ་སྤྱིའི་གི་བོད་དོན་རྒྱབ་སྐྱོར་དང་འགྱུར་བའི་གོ་སྐབས་ལབ་པའི་སྐབས་ལ། མི་ཁག་ཅིག་གིས་ཨ་རིས་རྒྱ་ནག་ལ་དམག་རྒྱག་སྲིད་ཀྱི་ཁོ་རང་མ་རེད། དེ་འདྲ་མི་སྲིད་པའི་རྒྱུ་མཚན་གྱིས་ང་ཚོ་ལ་ཨ་རིའི་རྒྱབ་སྐྱོར་ཡོང་ཡག་གི་གོ་སྐབས་ཡོད་མ་རེད་ལབ་བྱས་ནས་ཐག་ཆོད་པོ་བྱས་ནས་བཀའ་མོལ་གསུང་གི་འདུག་བ། དེ་ཚོའི་གྲས་དེ་གིས་ཨ་རིས་བོད་དོན་ལ་རྒྱབ་སྐྱོར། ཡང་མིན་ན་ཨ་རི་གཙོས་པའི་གི་རྒྱལ་སྤྱིའི་གི་འགྱུར་བའི་གོ་སྐབས་ལབ་དུས་ཡིན་གཅིག་མིན་གཉིས་ཐད་ཀར་རྒྱ་ནག་ལ་དམག་རྒྱག་དགོས་ཀྱི་ལྟ་ཚུལ་ཅིག་བཟུང་བ་དེ་ངས་བསམ་ན་ཡོངས་སུ་ནོར་འཁྲུལ་རེད་དྲན་གྱི་འདུག་ཨ་རིས་རྒྱ་ནག་ལ་ཁ་གཏད་དང་གནོན་ཤུགས་སྤྲད་ཡ་ལ་ཡིན་གཅིག་མིན་གཉིས་དམག་རྒྱག་དགོས་ཡ་གི་གནས་སྟངས་ཅིག་མ་རེད། རྒྱ་ནག་ལ་གནོན་ཤུགས་སྤྲད་ཡ་ལ་ཐད་ཀར་དམག་དོན་མ་ཡིན་པ་དམག་འཁྲུག་གི་ནུས་པ་དང་དོ་མཉམ་པའི་གི་ད་ཚོང་འབྲེལ་དང་ཕྱི་འབྲེལ་དང་། ད་དེ་ནས་མི་སྣ་བཀག་སྡོམ་ལ་སོགས་པ་ཕྱོགས་མང་པོ་ནས་གང་ལྟར་རྒྱ་ནག་ལ་གནོན་ཤུགས་སྤྲད་ཡ་ཡོད་པའི་འགོག་སྡོམ་བྱེད་ཡ་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ལྟའི་གི་ཁྲོམ་སྲིད་གཞུང་གི་ཤར་ཏུར་ཀི་སི་ཐན་དང་ཧོང་ཀོང་གི་གནད་དོན་དང་ཨ་རི་གི་ཁེ་ཕན་གྱི་ཆེད་དུ་དམག་འཁྲུག་མ་ཡིན་པའི་ཐབས་ཇུས་མང་པོ་ཅིག་ལ་བརྟེན་བྱས་ནས་དམག་འཁྲུག་དང་དོ་མཉམ་པའི་གི་ཐབས་ཇུས་ཅིག་གིས་རྒྱ་ནག་ལ་འགོག་གནོན་དང་གདོང་ལེན་དང་གདོང་ཐུག་རིམ་པ་བཞིན་དུ་བྱས་བསྡད་ཀྱི་ཡོད་རེད། དམག་འཁྲུག་གི་ཐོག་ནས་བཤད་པ་ཡིན་ན་རྒྱལ་སྤྱིའི་གི་བརྒྱུད་ལམ་དང་དབྱེ་ཞིབ་པ་ཁག་ཅིག་གིས་སྤྱི་ལོ་2016ལ་ཁྲོམ་དང་པོ་སྲིད་འཛིན་ཆགས་དུས་ནས་ཌོ་ནལ་ཁྲོམ་གྱིས་འཛམ་བུ་གླིང་ལ་དམག་འཁྲུག་སློང་གི་རེད་ལབ་བྱས་ནས་ཁྲོམ་ལ་སྐྱོན་བརྗོད་བྱས་ཡོད་རེད། ཡིན་ན་ལས་དངོས་ཡོད་གནས་ཚུལ་ལ་ཁྲོམ་སྲིད་གཞུང་གིས་ལོ་4འི་རིང་ལ་འཛམ་བུ་གླིང་ལ་དམག་འཁྲུག་གསར་བ་གཅིག་ཡང་བརྒྱབ་ཡོད་མ་རེད། དམག་འཁྲུག་གསར་བ་གཅིག་ཡང་སློང་ཡོད་མ་རེད། དཀྱིལ་ཤར་ཡུལ་གྲུ་ལབ་ཀྱི་འདུག་ད་ལྟ་མི་ཌལ་ཨིསྟ་ཁུལ་ལ་ད་ཨི་ཟི་རལ་དང་ཨ་རབ་ཀྱི་ཡུལ་གྲུ་བར་ལ་ལོ་མང་པོ་རིང་ལ་དམག་འཁྲུག་གི་གནད་དོན་སེལ་ཡག་གི་ད་ཆིངས་ཡིག་གི་གྲོས་མཐུན་གསར་བ་འཇོག་ཐུབ་ཡག་གི་གནད་དོན་ཉེ་བའི་ཆར་ལ་བྱུང་ཡོད་རེད། རྒྱ་ནག་གིས་ཐེ་ཝན་ལ་དམག་འཁྲུག་གི་ད་རྒྱག་ཡག་གི་རྦད་དེ་འཆར་གཞི་བང་བསྒྲིགས་ནས་ད་རྦད་དེ་འཇིགས་སྐུལ་བྱེད་ཡག་གི་གནད་དོན་དེ་ཚོ་ལམ་ལྷོང་ལ་ཡོང་བཅུག་ཡོད་མ་རེད་ཌོ་ནལ་ཁྲོམ་གྱིས། དེ་འདྲ་བྱས་བྱས་ནས་ད་ཐེ་ཝན་ལ་རྒྱ་ནག་གི་འཇིགས་སྐུལ་དང་དམག་འཁྲུག་གི་ཉེན་ཁ་བཀག་ཡག་གི་ཆེད་དུ་ཨ་རི་གི་དམག་དོན་གྱི་ཐོག་ནས་ཕྱི་འབྲེལ་སྲིད་ཇུས་ཀྱི་ད་ལེའུ་གསར་བ་ཅིག་སྒོ་ཕྱེ་བྱས་ནས་ད་གང་ལྟར། ད་ལྟའི་ཆ་ལ་དམག་དོན་མ་ཡིན་པའི་གནད་དོན་གྱི་ཐོག་ནས་ད་ཐེ་ཝན་གྱི་སྲུང་སྐྱོབ་ལ་ད་རྒྱ་ནག་ཐེ་ཝན་གྱི་སྲུང་སྐྱོབ་ལ་ཨ་རི་གི་ནུས་པ་ཚད་མཐོ་རུ་གཏོང་དགོས་ཡ་རེད། ད་རྒྱ་དཀར་ནག་བར་ལ་རྒྱ་ནག་རྒྱ་མཚོ་གི་རྩོད་རྙོག་དང་བོད་དང་རྒྱ་གར་གྱི་ས་མཚམས་ཀྱི་རྩོད་རྙོག་དང་འབྲེལ་བའི་གི་ད་རྒྱ་ནག་གི་དམག་དོན་འཇིགས་སྐུལ་ལ་ད་ཁྲོམ་གྱི་དམག་དཔུང་གཏོང་བྱས་ནས་གང་ལྟར་རྒྱ་ནག་གི་དམག་ཤུགས་འཇིགས་སྐུལ་དེ་ཚོ་འགོག་གནོན་བྱས་ཡོད་རེད། དེ་འདྲ་བྱས་ཡོད་པའི་རྒྱུ་མཚན་གྱིས་ག་རེ་ར་འཕྲོད་ཀྱི་རེད་ཟེར་ན། རྒྱལ་ཁབ་བར་གྱི་དམག་འཁྲུག་གི་ནུས་པ་སྐོར་སྐྱོད་དེ་ཡིན་གཅིག་མིན་གཉིས་ཐད་ཀར་དམག་འཁྲུག་རྒྱག་དགོས་ཀྱི་གནད་དོན་ཞིག་མ་རེད། རྒྱལ་ཁབ་བར་གྱི་དམག་འཁྲུག་སྐོར་སྐྱོད་ཀྱི་ནུས་པ་དེ་ཐད་ཀར་དམག་འཁྲུག་རྒྱག་དགོས་ཀྱི་གནད་དོན་ཅིག་ལ་ངོས་འཛིན་པ་ཡིན་ན། དེ་རྒྱལ་སྤྱིའི་དུས་བབ་ཀྱི་ཐབས་ཇུས་དང་། ལྷག་པར་དུ་ཁྲོམ་སྲིད་གཞུང་གི་དམག་དོན་ཐབས་ཇུས་ལ་ད་བསམ་བློ་མ་གཏོང་བ་དང་། ག་རེ་ལབ་དགོས་རེད། ངོས་འཛིན་ཡག་པོ་ཅིག་མ་བྱུང་བ་གི་ད་རྟགས་འདྲ་བོ་ཅིག་རེད་བསམ་གྱི་འདུག་ང་རང་གིས་དེ་བསམ་གྱི་ཡོད། ད་དེ་ནི་གཙོ་བོ་དེ་ད་རྒྱལ་སྤྱིའི་གི་འགྱུར་བ་དང་རྒྱལ་སྤྱིའི་གི་གོ་སྐབས་ག་ཚོད་མི་དགོས་ག་ཚོད་ཡོད་པ་ཡིན་ན་ལས། ད་གཙོ་བོ་དེ་ང་ཚོ་གི་རང་དོན་རང་གཅེས་བྱེད་དེ། ང་ཚོའི་འཐབ་རྩོད་དེ་ང་ཚོ་གི་འགན་འཁྱེར་དགོས་ཡ། སྣེ་ཁྲིད་དགོས་ཡ། བློས་གཏོང་བྱེད་དགོས་ཡ་དེ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྒྱལ་སྤྱིའི་གི་འགྱུར་བ་ག་ཚོད་མི་དགོས་ག་ཚོད་བྱུང་བ་ཡིན་ན། ང་ཚོ་དོ་བདག་གིས་དེ་ལ་དཔག་པའི་གི་དམིགས་ཚད་དང་དེ་ལ་དཔག་པའི་གོམ་པ་ཅིག་རྒྱབ་མ་ཐུབ་ན་རྒྱལ་སྤྱིའི་གོ་སྐབས་ཤོར་འགྲོ་གི་རེད། གོ་སྐབས་ཤོར་འགྲོ་བ་མ་ཟད་ང་ཚོ་ལ་ཡོང་ཡ་ཡོད་རྒྱུ་གི་གོ་སྐབས་གལ་ཆེན་པོ་དེ་འདྲ་ཡང་ང་ཚོ་གི་བྱེད་སྟངས་ལས་སྟངས་ལ་བརྟེན་བྱས་ནས་གོ་སྐབས་དེ་མེད་པ་ཆགས་ཡ་གི་ ཉེན་ཁ་དང་གནས་སྟངས་ཡོད་རེད་ཟེར་ང་དེ་ཞུ་ཡ་ཡིན། གསལ་པོ་བྱས་ནས། དཔེ་ཆ་བཞག་པ་ཡིན་ན་སྤྱི་ལོ་1945གི་ལོ་ལ་དམག་ཆེན་གཉིས་པ་མཇུག་སྒྲིལ་ཡག་གི་བརྒྱུད་རིམ་གྱི་ནང་ལོགས་ལ། སྐབས་དེ་དུས་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་སྲིད་འཛིན་ཅང་ཅེ་ཧྲི་གིས་ད་བོད་ལ་གོ་མཚོན་གྱི་ལག་རྟགས་དང་ཡི་གེ་བསྐུར་བྱས་ནས། ཨ་ནི། ཁྱེད་རང་ཚོ་གི་གོ་མཚོན་དེ་ཚོ་དབྱིན་ཇི་གི་རྩ་ནས་ཉོ་དགོས་ཀྱི་མ་རེད། ང་ཚོ་གིས་རིན་མེད་དུ་སྤྲད་ན་འགྲིག་གི་རེད། ཨ་ནི་ང་ཚོ་ཁྱེད་ཚོ་དང་མཉམ་དུ་གྲོགས་པོ་བཟོ་ཡག་གི་འདོད་པ་ཡོད་ལབ་བྱས་ནས། གང་ལྟར་སྐབས་དེ་དུས་ད་ཁོ་རང་ཚོ་མི་སེར་རྒྱལ་ཁབ་ཀྱི་ཁེ་ཕན་གྱི་ཆེད་དུ་དབྱིན་ཇི་དང་། ཨ་ནི་བོད་བར་ལ་དཀྲུག་ཤིང་བརྒྱབ་བྱས་ནས་དབྱིན་ཇི་གིས་མའོ་ཏའོ་རྐུ་མ་རྒྱག་ཡག་གི་ད་ཐབས་ཤེས་བྱེད་ཀྱི་འདུག་ལབ་ད་དེ་འདྲ་གི་སྐད་ཆ་ཡིན་ཚུལ་བཤད་པ་རེད། དེ་ག་ནང་བཞིན། སྐབས་དེ་དུས་དེ་འདྲ་སྐད་ཆ་བཤད་པ་དང་མཉམ་དུ་ལ་བོད་ཀྱི་ངོས་ནས་སྐབས་དེ་དུས། དེའི་གོ་སྐབས་ཅིག་མཐོང་བྱས་ནས་ཨ་རི་དང་རྒྱ་གར་དང་རྒྱ་ནག་དེ་ཚོ་ལ་ད་འཛམ་གླིང་དམག་ཆེན་གཉིས་པ་ལ་རྒྱལ་ཁ་ཐོབ་པའི་གི་གཡུལ་རྒྱལ་བཀྲ་ཤིས་བདེ་ལེགས་ཞུ་ཡག་གི་ཆེད་དུ། ད་རྒྱལ་ཁབ་དེ་ཚོ་ལ་བོད་ཀྱི་སྐུ་ཚབ་ཚོགས་པ། ད་སྐུ་བཅར་རྫ་ས་ཐུབ་བསྟན་བསམ་འཕེལ་གཙོས་པའི་གི་ད་ཚོགས་ཆུང་མི་ཕལ་ཆེར་གསུམ་བཞི་བྱེད་ཆོག་ཅིག་མངགས་གཏོང་གནང་བྱས་ནས། མངགས་གཏོང་གནང་ཡ་ཡིན་པ་དེ་དབྱིན་ཇི་གིས་ཧ་གོ་དུས་ཙམ་པ་ལ། ད་དབྱིན་ཇི་གིས་སྐབས་དེ་དུས་ག་རེ་བསམ་པ་རེད་ལབ་ན། ཨོ་བོད་ཀྱི་ཐོག་ལ་ད་རྒྱ་ནག་གིས་ཨ་ནི་ཐག་ཉེ་བོ་བྱེད་ཀྱི་འདུག་ད་དེ་དབྱིན་ཇི་གི་ཁེ་ཕན་ལ་གནོད་ཀྱི་འདུག་བསམ་བྱས་ནས། ལོ་དེ་ལ་དབྱིན་ཇི་གིས་བོད་ལ་འཛིན་པའི་སྲིད་ཇུས་དེ་ལ་བསྐྱར་ཞིབ་བྱེད་ཡག་གི་ལས་རིམ་ཅིག་བང་བསྒྲིགས་པ་རེད། བསྐྱར་ཞིབ་བྱེད་ཡག་གི་ལས་རིམ་བང་བསྒྲིགས་བྱས་ནས་བོད་ལ་རྒྱ་ནག་དང་ར་ཤི་ཡ་གིས་གལ་སྲིད་བཙན་འཛུལ་བྱས་པ་ཡིན་ན། ཨ་ནི་དེ་འགོག་ཡག་གི་ཆེད་དུ་བོད་པ་ཁོ་རང་གིས་རང་དོན་རང་གཅེས་བྱེད་བྱས་ནས། ཨ་ནི་དམག་གི་ཐོག་ལ་འབད་བརྩོན་བྱས་པ་ཡིན་ན། ང་ཚོ་དབྱིན་ཇིའི་ངོས་ནས་བོད་པའི་རྟ་དམག་ལ་སྦྱོང་བརྡར་སྤྲད་ཡ་དང་། གོ་མཚོན་རིན་མེད་ལ་སྤྲད་ཡ་དང་། ཡང་མིན་ན་གོ་མཚོན་དེ་ཚོ་ལ་ཅིག་རིན་པ་ཆུང་ཆུང་ཅིག་གི་ཐོག་ནས་ཨ་ནི་མཁོ་འདོན་བྱེད་ཡ། ཨ་ནི་ལྷག་པར་དུ་ད་རོགས་རམ་གྱི་ཚད་གཞི་མཐོ་ཤོས་དེ་མཁའ་ཐོག་ནས་ད་གནམ་ཐོག་ནས་གང་ལྟར། ད་བོད་འགོག་སྲུང་བྱེད་ཡག་གི་དེ་འདྲ་གི་ད་རྟེན་གཞི་དང་རུ་ཁག་གསར་འཛུགས་བྱེད་ཡག་དེ་འདྲ་གི་དབྱིན་ཇི་གི་ད་ཕྱི་སྲིད་ཀྱི་ལས་རིམ་ནང་ལོགས་ལ་གོ་བསྡུར་དང་བསམ་བློ་གཏོང་ཡོད་རེད། དེ་འདྲ་གི་གོ་བསྡུར་དང་བསམ་བློ་གཏོང་བའི་སྐབས་ལ་མཐའ་མ་དེ་ལ་ཁོང་ཚོ་གི་ཞིབ་འཇུག་བྱེད་པའི་དུས་ཚོད་ལ་ད་ཞིབ་འཇུག་བྱེད་བྱས་ནས། ཞིབ་འཇུག་གི་གྲུབ་དོན་འདྲ་བོ་དེ་ལ་ད་ཁོང་ཚོ་གིས་ག་རེ་སྡོམ་བརྒྱབ་ཡོད་རེད་ཟེར་ན། ང་ཚོ་གིས་ད་བསམ་བློ་དེ་འདྲ་གཏོང་བ་ཡིན་ན་ལས་ད་ལྟའི་ཆ་ལ་བོད་ལ་མཁའ་ལམ་གྱི་ཆ་རྐྱེན་མི་འདུག་ཟེར་ཕྱོགས་གཅིག་ནས། གཉིས་པ་དེ་ལ་བོད་ཀྱི་དགྲ་བོ་རྒྱ་ནག་དང་ར་ཤི་ཡ་དེ་ཚོ་གིས་ད་ལྟའི་ཆ་ལ་ང་ཚོ་རྒྱ་གར་ལ་ཉེན་ཁ་མི་འདུག་ཟེར། རྒྱ་གར་དང་དབྱིན་ཇི་ལ་ཉེན་ཁ་མི་འདུག་ཟེར། ཨ་ནི་ལྷག་པར་དུ་ལྷ་ས་གི་སྲིད་གཞུང་བོད་སྲིད་གཞུང་དེ་རྭ་སྒྲེང་དང་སྟག་བྲག་གི་ནང་འཁྲུག་གི་དོན་རྐྱེན་ནང་ལོགས་ལ་ད་རྦད་དེ་མགོ་འཐོམས་ནས་བསྡད་འདུག་ཟེར། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་བོད་ཀྱི་ཐོག་ལ་ང་ཚོ་དབྱིན་ཇི་གི་སྲིད་ཇུས་འགྱུར་བ་གཏོང་བ་ཡིན་ན་ལས་ད་དེ་ལ་ཕན་ཐོགས་མི་འདུག་ལབ་བྱས་ནས། དབྱིན་ཇི་གི་སྐབས་དེ་དུས་བོད་ཀྱི་ཐོག་ལ་རོགས་རམ་དང་སྲིད་ཇུས་འགྱུར་བ་གཏོང་ཡག་གི་ཐག་གཅོད་དེ་ཕྱིར་འཐེན་བྱས་ཡོད་རེད། མདོར་བསྡུས་ན་དེ་འདྲའི་གི་དབྱིན་ཇི་གི་བོད་དང་འབྲེལ་བ་གི་སྲིད་ཇུས་བསྐྱར་ཞིབ་བྱེད་ཡག་དང་འགྱུར་བ་ཡོང་ཡག་གི་གནས་སྟངས་དེ་མཐའ་མ་གྲུབ་འབྲས་མ་བྱུང་ཡག་གཙོ་བོ་དེ་ག་རེ་ལབ་ན། བོད་ཀྱི་ངོས་ནས་བོད་པ་རྭ་སྒྲེང་དང་སྟག་བྲག་ནང་འཁྲུག་ལ་མགོ་འཐོམས་ནས་བསྡད་ཡོད་པ། དེ་འདྲའི་མགོ་འཐོམས་བྱས་ནས་བོད་ཀྱི་འགོ་ཁྲིད་དང་སྲིད་གཞུང་གི་ངོས་ནས་ཕྱི་སྲིད་ཀྱི་གོ་སྐབས་དང་ཨ་ནི་རྒྱལ་ཁབ་སྲུང་སྐྱོབ་ཀྱི་གོ་སྐབས་དེ་ལེན་ཐུབ་ཡག་གི་གནས་སྟངས་མེད་པ་དེ་ད་དབྱིན་ཇི་ལ་ར་གསལ་པོ་ཅིག་འཕྲོད་ཡོད་རེད། དེ་ག་ནང་བཞིན་རྒྱ་གར་ལ་ད་དེ་དུས་བོད་ཀྱི་དགྲ་བོ་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་ཕྱོགས་ནས་ཉེན་ཁ་དེ་ཙམ་མེད་པ་གི་གནད་དོན་དེ་གཉིས་ལ་གཞི་བཞག་བྱས་ནས། ད་གང་ལྟར་ཨ་ནི་སྐབས་དེ་དུས་དབྱིན་ཇི་གིས་ཨ་ནི་བོད་ཀྱི་ཐོག་ལ་འཛིན་པའི་སྲིད་ཇུས་དེ་ལ་ཨ་ནི་འགྱུར་བ་བཏང་ཐུབ་ཡོད་མ་རེད། དེ་འགྱུར་བ་གཏོང་མ་ཐུབ་དེ་མ་ཐུབ་ཡ་དེ་ང་ཚོ་གི་ནོར་འཁྲུལ་དང་འབྲེལ་བ་ཤུགས་ཆེན་པོ། ནང་འཁྲུག་གི་ནོར་འཁྲུལ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེ་གཅིག་ཞུ་ཡ་ཡིན། ད་ད་ལྟའི་སྐབས་ལ་ཆ་བཞག་པ་ཡིན་ན་ལས། ཨ་རི་གཙོས་པའི་ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་གིས་རང་དབང་དམངས་གཙོ་དང་ཚོང་དོན་བདེ་འཇགས་ལ་རྒྱ་ནག་གི་ཉེན་ཁ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་པ་རེད། ད་ལྟའི་ཆ་ལ་སྔོན་མ་དབྱིན་ཇི་གིས་སྲིད་ཇུས་འགྱུར་བ་གཏོང་བའི་སྐབས་ལ་1945དང་དེའི་གཡས་གཡོན་ལ་རྒྱ་ནག་དེ་དབྱིན་ཇི་གི་ཁེ་ཕན་ལ་གནོད་ཡ་དང་རྒྱ་གར་གྱི་ཁེ་ཕན་ལ་གནོད་ཡ་གི་གནས་སྟངས་དང་ཉེན་ཁ་མེད་པའི་རྒྱུ་མཚན་གྱིས་བོད་པ་ལ་རྒྱབ་སྐྱོར་བྱས་ཏེ་ཕྱིར་བཤིག་བརྒྱབ་པ་རེད་བ། ད་ལྟའི་ཆ་ལ་ཨ་རི་གཙོས་པའི་ནུབ་ཕྱོགས་ཡུལ་གྲུ་ཁག་གི་རང་དབང་དམངས་གཙོ་དང་ཚོང་དོན་དང་བདེ་འཇགས་ལ་རྒྱ་ནག་གིས་ཉེན་ཁ་བཟོ་གི་ཡོད་པ་དེ་ང་ཚོ་ལ་གོ་སྐབས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གོ་སྐབས་ཅིག་ཆགས་ཡོད་པ་དང་། རྒྱ་གར་གྱི་བདེ་འཇགས་ལ་ས་མཚམས་ནས་རྒྱ་ནག་གི་ཉེན་ཁ་དེ་མངོན་གསལ་ཆེ་རུ་ཁ་ཚོན་དེ་རིང་འགྲོ་གི་ཡོད་པ། དེ་ལ་སོགས་པའི་གི་ད་བོད་ཀྱི་དགྲ་བོ་རྒྱ་ནག་དེ་ད་ལྟའི་ཆ་ལ་རྒྱལ་སྤྱི་ལ་ཉེན་ཁ་གི་རང་བཞིན་ཅིག་གསལ་པོ་ཆགས་ཡོད་པ་དེ། བོད་དོན་ལ་ཆ་མཚོན་ཡིན་ན་རྒྱ་ནག་གི་འགལ་ཟླ་དང་རྒྱ་ནག་གི་དགྲ་ཡི་ཕྱོགས་ལ་བོད་དོན་འཐབ་རྩོད་དེ་ལ་བེད་སྤྱོད་ཀྱི་རིན་ཐང་ཡོད་པ། ཡང་མིན་ན་རྩེད་མོ་རྩེ་ཡག་གི་རིན་ཐང་ཡོད་པ་ ཅིག་ཆགས་ཀྱི་ཡོད་རེད། དེ་གཅིག་ཞུ་ཡ་ཡིན། དེ་ཆགས་ཡོད་པའི་རྒྱུ་མཚན་གྱིས། ད་ལོ་རྒྱ་གར་རྒྱལ་ཡོངས་ཀྱི་བརྙན་འཕྲིན་གྱི་ནང་ལོགས་ལ་བོད་དོན་དེ་སྔར་མ་བྱུང་བ་གི་འདོན་སྤེལ་དང་གླེང་སློང་གི་གོ་སྐབས་བྱུང་ཡོད་རེད། ཨ་རིའི་གྲོས་ཚོགས་འཐུས་མི་གིས་བོད་རང་བཙན་རྒྱལ་ཁབ་ངོས་ལེན་བྱེད་ཡག་གི་ཁྲིམས་འཆར་བཏང་ཡོད་རེད། དེ་ཚོ་ཚང་མ་རྒྱལ་ཁབ་དེ་ཚོ་གིས་སོ་སོའི་དགོས་མཁོ་རང་བཞིན་དང་སོ་སོའི་ཁེ་ཕན་རང་བཞིན་གྱི་ཆ་ནས་བོད་དོན་རྩེད་མོ་རྩེ་གི་ཡོད་པ་ན་འདྲ། བོད་དོན་བེད་སྤྱོད་གཏོང་གི་ཡོད་པ་ན་འདྲ། ང་ཚོ་ལ་མཚོན་པ་ཡིན་ན་གོ་སྐབས་རང་བཞིན་ཅིག་རེད། དེ་ཞུ་ཡ་ཡིན། རྒྱལ་ཁབ་དེ་ཚོ་ལ་དགོས་མཁོ་རང་བཞིན་ཅིག་ཡིན་པ་ནང་བཞིན་ང་ཚོ་ལ་ཡང་གོ་སྐབས་རང་བཞིན་ཅིག་ཡིན་པའི་རྒྱུ་མཚན་གྱིས་ང་ཚོའི་དགོས་མཁོ་དེ་ཆབ་སྲིད་ཀྱི་རྩེད་ཆས་ལ་འགྲེལ་བཤད་བྱེད་བྱས་ནས་ཐག་རིང་པོ་ལ་གཡུག་མ་བཞག་པ་བྱེད་བྱས་ནས་ང་ཚོའི་གོ་སྐབས་དེ་དགོས་མཁོ་ཅིག་ལ་བརྩིས་བྱས་ནས་ང་ཚོའི་རྩ་དོན་དེ་རྒྱལ་སྤྱིའི་ཆབ་སྲིད་ཀྱི་རྩེད་འགྲན་ཡང་མིན་ན་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྲན་ཚོགས་དེའི་ནང་ལོགས་ལ་རྩེད་ཆས་ལ་འགྱུར་ཐུབ་པ་ཅིག་དང་བེད་སྤྱོད་གཏོང་ཡག་གི་ཅ་ལག་ཅིག་ལ་འགྱུར་ཐུབ་པ་བཟོ་དགོས་པ་དེ་ད་ང་ཚོ་གི་འཐབ་རྩོད་སྣེ་ཁྲིད་སྟངས་འཐབ་རྩོད་རྒྱལ་སྤྱིའི་རང་བཞིན་དུ་ད་སྣེ་ཁྲིད་སྟངས་ཀྱི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོའི་རྩ་དོན་ལ་རྒྱལ་སྤྱིའི་ཆབ་སྲིད་རྩེད་ཆས་ཀྱི་རིན་ཐང་ཡོད་པ་དེ་ང་ཚོ་གིས་རིན་ཐང་ལ་ཚོར་དགོས་པ། རིན་ཐང་ལ་ཤེས་དགོས་པ། རིན་ཐང་ལ་བེད་སྤྱོད་གཏོང་ཐུབ་དགོས་པ་དེ་ང་ཚོ་གི་གོ་སྐབས་ཅིག་རེད་མ་གཏོགས་དེ་ང་ཚོ་གི་གཡུག་བཞག་ཡག་གི་གནད་དོན་ཅིག་མ་རེད། དེ་ང་ཚོས་ངོ་ཤེས་དགོས་ཀྱི་རེད། དེ་འདྲའི་ངོ་ཤེས་མཁན་དེ་འདྲའི་གི་གོ་སྐབས་དེ་ལེན་ཡག་གི་བློ་ཁོག་ཡོད་མཁན་གྱི་ད་སྲིད་སྐྱོང་དང་སྤྱི་འཐུས་ཀྱི་གདམ་དགོས་པ་དེ་གལ་ཆེན་པོ་ཞིག་རེད། དེ་གཅིག་ཞུ་ཡ་ཡིན། རྩེད་མོ་གཅིག་ལ་ཆ་མཚོན་པ་ཡིན་ན་ལས་གལ་སྲིད་རྩེད་ཆས་དེ་ལ་རྩེད་མོ་རྩེ་ཡག་གི་རིན་ཐང་མེད་པ་ཡིན་ན། རྩེད་མོ་རྩེ་ཡག་དེ་ལ་རྩེད་ཐང་གི་གོ་སྐབས་དང་དོ་སྣང་ཁོ་རང་ཡོང་གི་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཚུར་གཞན་དག་གི་རྩེད་ཆས་ལ་བེད་སྤྱོད་གཏོང་གི་ཡོད་ན། རྩེད་ཆས་ཁོ་རང་གི་ངོས་ནས་ག་རེ་ཡོད་རེད་ཟེར་ན་སོ་སོའི་འཇོན་པ་ཡིན་ན་རྩེད་ཐང་དང་གོ་སྐབས་ཅིག་རག་གི་ཡོད་རེད། རྩེད་ཐང་དང་གོ་སྐབས་དེའི་ནང་ལོགས་ནས་རྩེད་མོའི་འགྲན་བསྡུར་གྱི་ནང་ལོགས་ནས། རྒྱལ་ཁ་ལེན་ཐུབ་དང་མི་ཐུབ་དེ་རྩེད་འགྲན་དེའི་ནང་ལོགས་ལ། ད་ག་འདྲ་བྱས་ནས་ཆ་ཤས་ལེན་གྱི་ཡིན། རྩེད་མོ་དེ་ག་འདྲ་བྱས་ནས་རྩེ་གི་ཡིན། དེ་རྩེད་མོ་རྩེ་མཁན་གྱི་འཇོན་ཐང་དང་རྣམ་དཔྱོད་ལ་རག་ལས་ཡོད་པའི་ཆ་ནས། ང་ཚོ་གི་བོད་དོན་འཐབ་རྩོད་དེ་ཡང་རྒྱལ་སྤྱིའི་རྩེད་འགྲན་འདིའི་ནང་ལོགས་ལ། རྩེད་མོ་དེ་ག་འདྲ་བྱས་ནས་ཆ་ཤས་ལེན་གྱི་ཡིན། དེ་ང་ཚོ་གི་འགོ་ཁྲིད་ཀྱི་འཇོན་ཐང་དང་ནུས་པ་ལ་རག་ལས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་2021་གི་སྲིད་སྤྱི་གི་འོས་བསྡུ་དེ་ང་ཚོའི་རྩ་དོན་འཐབ་རྩོད་ལ་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཡོད་པའི་རྒྱུ་མཚན་གྱིས་རྣམ་པ་ཚོ་གི་བརྗོད་གཞི་དེ་དུས་ལ་དཔག་པ་གི་ཧ་ཅང་གི་དངོས་གནས་བརྗོད་གཞི་གནད་འགག་ཅན་གྱི་བཟོས་བཞག་དེ་བཀའ་དྲིན་ཆེ་ཞུ་ཡ་ཡིན། བོད་པ་མང་པོ་ཅིག་གིས་རྒྱལ་སྤྱིའི་བོད་དོན་རྩེད་ཆས་ཟེར་གྱི་འདུག་བེད་སྤྱོད་གཏོང་གི་འདུག་ལབ་བྱས་ནས་རྒྱལ་སྤྱིའི་གི་རྒྱབ་སྐྱོར་ལ་རེ་ཐག་འདྲ་བོ་ཅིག་བཅད་བྱས་ནས་བསྡད་ཀྱི་འདུག་ད་ལྟའི་ཆ་ལ། བསམ་བློ་དེ། རྩེད་མོ་ཅིག་ལ་ཆ་མཚོན་ཡིན་ན་རྩེད་འགྲན་གྱི་གོ་སྐབས་དང་རྩེད་འགྲན་གྱི་རིན་ཐང་ངོ་མ་ཤེས་པའི་གི་ད་རྟགས་འདྲ་བོ་ཅིག་རེད། དཔེ་ཆ་བཞག་པ་ཡིན་ན་ལག་རྩེད་སྤོ་ལོ་རྩེད་མཁན་ཅིག་ཡིན་པ་ཡིན་ན། ལྷན་སྐྱེས་ཀྱི་ཐོག་ནས་ལག་རྩེད་སྤོ་ལོ་ལ་དགའ་མོས་དང་ནུས་པ་དམིགས་བསལ་བ་ཡོད་པའི་ན་གཞོན་ཅིག་ལ་ཆ་མཚོན་ན། ཁོ་གི་རིན་ཐང་། ཁོ་ལ་རྩེད་མོ་རྩེ་ཡག་གི་རིན་ཐང་དང་ནུས་པ་ཡོད་པ་ངོ་ཤེས་མཁན་གྱི་རྩེད་མོ་རུ་ཁག་ཅིག་གིས་ཁོ་ལ་གླ་ཕོགས་ཆེན་པོ་ཅིག་སྤྲད་ཀྱིན་ནས་ཁོ་ལ་གན་རྒྱ་བཞག་གི་ཡོད་ན། དེ་གན་རྒྱ་བཞག་པའི་སྐབས་ལ་གན་རྒྱ་བཞག་མཁན་གྱི་རུ་ཁག་དེ་གིས་ཁོ་རྩེད་མོ་གི་རྩེད་ཆས་ཅིག་ཡང་མིན་ན་བེད་སྤྱོད་གཏོང་ཡག་གི་ཅ་ལག་ཅིག་ལ་ངོས་བཟུང་བྱས་ནས་ཁེ་ཕན་དང་གླ་ཆ་ཅིག་སྤྲད་ཀྱི་ཡོད་རེད། དེ་ཁོ་རང་གི་རྩེད་མོ་རྩེ་མཁན་གྱི་རུ་ཁག་དེ་གིས་སོ་སོའི་ཁེ་ཕན་སྒྲུབ་སྟངས་ཅིག་རེད། དེ་རྩེད་མོ་རྩེ་མཁན་དེ་གིས་ཁོ་ལ་སྙིང་རྗེ་བྱེད་ཀྱི་ཡོད་མ་རེད། ཁོ་ལ་ག་རེ་ལབ་དགོས་རེད། དྲང་བདེན་གྱི་རྒྱབ་སྐྱོར་མིན་པ་ཡིན་ན་ལས། གང་ལྟར་ཁོ་རང་གི་ངོས་ནས་དེ་གོ་སྐབས་ཅིག་ཆགས་བསྡད་དགོས། དེ་འདྲའི་གོ་སྐབས་ཆགས་ཡོད་པའི་སྐབས་ལ་རྩེད་མོ་རྩེ་མཁན་ཁོ་རང་གི་ངོས་ནས། ཨོ་ཁོང་ཚོས་ང་བེད་སྤྱོད་གཏོང་གི་འདུག་ཁོང་ཚོས་ང་རྩེད་ཆས་བྱེད་ཀྱི་འདུག་ལབ་བྱས་ནས་ཁོང་ཚོ་དང་ཐག་རིང་པོ་བསྡད་པ་ཡིན་ན་སོ་སོའི་རྩེད་འགྲན་གྱི་གོ་སྐབས་དེ་ཤོར་འགྲོ་གི་ཡོད་རེད་བ། དེ་འདྲ་མ་བྱས་པ་བྱས་བྱས་ནས་ང་ལ་གོ་སྐབས་ཅིག་རག་གི་འདུག་ཁོང་ཚོས་ང་རྩེད་ཆས་བྱེད་ཀྱི་ཡོད་པ་ཡིན་ན་ང་རང་གི་ནུས་པ་དང་དམིགས་ཡུལ་ལ་དཔག་པའི་གོ་སྐབས་ཅིག་རེད་ཅེས་བསམ་གྱིན་དེའི་ནང་ལ་ཆ་ཤས་ལེན་བྱས་ནས་སོ་སོ་བེད་སྤྱོད་དེའི་འོག་ནས་སོ་སོའི་དགོས་མཁོ་དང་དམིགས་ཚད་མ་བརླག་པའི་ཐོག་ནས་འབད་བརྩོན་བྱས་པ་ཡིན་ན་མཐའ་མ་རྩེད་འགྲན་པ་རྩེ་ཕུད་ཅིག་ཆགས་ཐུབ་པའི་གནད་དོན་ཡོད་པ་ནང་བཞིན་ང་ཚོ་གི་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྲན་ཚོགས་རྒྱལ་སྤྱིའི་ཆབ་སྲིད་ཀྱི་རྩེད་མོ་འདིའི་ནང་ལོགས་ལ་ང་ཚོ་གི་བེད་སྤྱོད་གཏོང་ཐུབ་དགོས་ཡ། རྩེད་འགྲན་ནང་ལ་མཉམ་ཞུགས་བྱེད་ཐུབ་དགོས། རྩེད་འགྲན་དེའི་ནང་ལོགས་ནས་ང་ཚོ་གི་དམིགས་ཡུལ་དང་ང་ཚོ་གི་དགོས་མཁོ་དེ་འགྲུབ་ཐུབ་དགོས་ཡ་དེ་ད་ང་ཚོའི་དགོས་མཁོ་ཆགས་བསྡད་ཡོད་རེད། དེ་འགོ་ཁྲིད་ཀྱི་རྣམ་དཔྱོད་དང་འཇོན་ཐང་དང་བློ་ཁོག་དང་ནུས་པ་ལ་རག་ལས་བསྡད་ཡོད་པའི་ཆ་ནས་སྲིད་སྤྱི་དང་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་གནས་སྟངས་དེ་ལ་དཔག་པའི་གི་འགོ་ཁྲིད་ཅིག་གདམ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་གཅིག་ཞུ་ཡ་ཡིན། ད་དེ་འདྲའི་གི་འགོ་ཁྲིད་ཅིག་གདམ་ཐུབ་དང་མི་ཐུབ་དེ་ང་ཚོ་མི་མང་ལ་རག་ལས་ཏེ་ཡོད་རེད། མི་མང་ལ་རག་ལས་ཏེ་ཡོད་པ་དང་གཙོ་བོ་དེ་ཡང་ད་མི་མང་གི་རྣམ་རིག་གསལ་པོ་གི་ཐོག་ནས་ བློ་གྲོས་གསལ་པོ་གི་ཐོག་ནས་མི་ངོ་དང་རང་ངོ་ཤེས་པའི་སྒོ་ནས་ད་བོད་སྤྱི་པའི་རྩ་དོན་འཐབ་རྩོད་འགོ་ཁྲིད་ཐུབ་ཡག་གི་དབུ་ཁྲིད་ཅིག་འདེམས་ཐུབ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་ངས་དེ་ལབ་དུས་མདོར་བསྡུས་ན་འོས་འཕེན་མཁན་གྱི་ང་ཚོ་རྒྱ་ཆེའི་མི་མང་གི་རྣམ་དཔྱོད་དང་དྲང་ཚུགས་ལ་རག་ལས་བསྡད་ཡོད་རེད། ད་ང་ཚོ་འགོ་ཁྲིད་ཡག་པོ་ཅིག་སྲིད་སྐྱོང་གདམ་གི་ཡོད་ན་འདྲ། སྤྱི་འཐུས་གདམ་གི་ཡོད་ན་འདྲ། ང་ཚོའི་འགོ་ཁྲིད་ཡག་པོ་ཅིག་བདམས་ཐུབ་པ་ཡིན་ན་དེ་ང་ཚོ་གི་འཇོན་ཐང་ཆགས་ཀྱི་ཡོད་རེད། ང་ཚོའི་འགོ་ཁྲིད་ནོར་བ་ཅིག་བདམས་པ་ཡིན་ན་དེ་ང་ཚོ་གི་ནོར་འཁྲུལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། འགོ་ཁྲིད་ཡག་པོ་ཅིག་བདམས་ཐུབ་དང་མི་ཐུབ་དེ་ང་ཚོ་རྒྱ་ཆེའི་མི་མང་གི་རྣམ་དཔྱོད་དང་དྲང་ཚུགས་ལ་རག་ལས་ཏེ་ཡོད་པའི་ཆ་ནས་རྣམ་རིག་མ་ནོར་བའི་ཐོག་ནས། ཕྱོགས་ཞེན་མེད་པའི་ཐོག་ནས་ང་ཚོ་གི་འགོ་ཁྲིད་འདེམས་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡོང་ཡག་ལ་བློ་གཟུ་བོར་གནས་དགོས་ཡ་དང་རྣམ་རིག་གསལ་པོ་གི་ཐོག་ནས་འགོ་ཁྲིད་ཅིག་བདམས་ཡག་གི་ཆ་རྐྱེན་དང་མ་རྩ་དང་རྒྱུ་ཆེ་ཤོས་འདྲ་བོ་དེ་ག་རེ་ལབ་ན། རྒྱལ་ཞེན་གྱི་འདུ་ཤེས། རྒྱལ་ཞེན་གྱི་བློ་རྩ་བརྟན་པོ་ཅིག་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ང་རང་གིས་ངོས་འཛིན་ཞུ་གི་ཡོད། རྒྱལ་ཞེན་གྱི་བློ་རྩ་བརྟན་པོ་ཅིག་སོ་སོའི་རྒྱལ་ཁབ་དང་མི་རིགས་ལ་སེམས་གཏིང་ནས་བརྩེ་བ་དང་ཤ་ཞེན་ཅིག་ཡོད་པ་ཡིན་ན། མི་དེ་གིས་སང་ཉིན་འོས་འཕེན་པའི་སྐབས་ལ་ཕྱོགས་རིས་ཞེན་ཁོག་བྱེད་ཀྱི་མ་རེད། རིག་པ་གསལ་ལ་མ་གསལ་ལ་གཅིག་གིས་འོས་ཤོག་བླུག་གི་མ་རེད། དྲང་ཚུགས་བརྟན་པོ་གི་ཐོག་ནས་རྣམ་རིག་གསལ་པོ་གི་སྒོ་ནས་སང་ཉིན་འགོ་ཁྲིད་ཅིག་གདམ་གི་རེད། དེ་འགོ་ཁྲིད་དེ་མ་ནོར་བ་ཅིག་གདམ་གི་རེད། རྒྱལ་ཞེན་གྱི་བློ་རྩ་བརྟན་པོ་ཡོང་དང་མི་ཡོང་དེ་ངས་གོང་ལ་ལབ་ནང་བཞིན་མི་ངོ་དང་རང་ངོ་ཤེས་དགོས་ཡ་གི་ད་གནད་འགག་ཅིག་ཞུས་ཡིན་པ། འོ་དེ་རེད། ད་མི་ངོ་དང་རང་ངོ་ཤེས་པའི་སྒོ་ནས་ང་ཚོ་གི་འགོ་ཁྲིད་ཅིག་བདམས་ཐུབ་པ་ཡིན་ན། ད་འགོ་ཁྲིད་དེ་མ་ནོར་བ་ཅིག་ང་ཚོ་གི་བདམས་ཐུབ་ཀྱི་རེད། ད་དེ་ག་བ་ལ།